དགོད་བྲོ་བའི་རྩེད་ར་ནང་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས། ཁ་སང་སྔོན་མ་བཅས་ནས་ངས་སྐུ་ཞབས་ལི་ཧིན་ཁྲེང་གིས་བརྩམས་པའི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཟེར་བའི་དེབ་དེ་སོ་སོས་ཚར་གཅིག་ཀློག་པའི་སྐབས་ཀྱི་གོ་རྟོགས་འདྲ་བོ་ཤེས་ཚོར་འདྲ་བོ་གང་བྱུང་བ་དེ། ལྟ་ཀློག་བྱེད་ཁོམ་མ་བྱུང་བ་རྣམས་ལ་བགོ་བཤའ་འདྲ་བོ་བརྒྱབ། དབྱིན་ཇི་སྐད་ཤེར་ཟེར་ཆོག་ར་དེ་འདྲ་འདྲ་བོ་བྱེད་ཡག་གི་རྩིས་བརྒྱབ་པ་རེད། ད་དེ་རིང་དེ་གི་འཕྲོས་ཟེར་ན་མི་འདུག་གཅིག་བྱས་ན་སྒྲ་སྒམ་མཐའ་མ་དེ་ཆགས་སྲིད་པ་རེད། དབྱིན་ཇིས་བོད་ལ་བཙན་འཛུལ་བྱས་པའི་གཡས་གཡོན་གྱི་ལོ་རྒྱུས་དང་འབྲེལ་བའི་སྐོར་ལ་ཁ་ཤས་ཅིག་ཞུ་དགོས་བསམས་སོང་། སྔོན་གྱི་སྒྲ་སྒམ་ལྔ་པ་དྲུག་པ་དེ་ཚོའི་ནང་ལོགས་ལ་གསེར་བུམ་དཀྲུག་འདོན་གྱི་སྐོར་ལ་མང་པོ་ཞུས་པ་རེད། དེ་ཚོའི་ཐོག་ལ་སྣོན་པ་འདྲ་བོ་རྒྱབ་དགོས་ཡ། ཁ་གསལ་རུ་གཏང་དགོས་ཡ་འདྲ་བོ་ཅིག་ག་རེ་ལྷག་བསྡད་ཤག་ཟེར་ན། གསེར་བུམ་དཀྲུག་འདོན་གྱི་སྒྲིག་གཞི་བཟོས་པ་དང་ལམ་དང་ལུགས་སྲོལ་བྱུང་བ་རེད་ཟེར་བ་ནས་བརྩིས་པའི་རྒྱ་སྐུ་ཕྲེང་དྲུག་ཐམ་པ་ཕེབས་པ་དེ། དོན་དམ་དུ་གསེར་བུམ་དཀྲུག་འདོན་གྱི་སྒྲིག་གཞི་ཡིན་ཟེར་བ་དེ་དང་མཐུན་པའི་གསེར་བུམ་དཀྲུག་མཁན་གཅིག་ཀྱང་བྱུང་མེད་པ། དེ་སྐོར་དུ་ཞུས་པ་རེད། དེ་ནང་ལོགས་ནས་སྐུ་ཕྲེང་སྔོན་རྗེས་གཉིས་དེ་གསེར་བུམ་མ་དཀྲོགས་པ་གི་རྒྱུ་མཚན་དེ་བཤད་ཡོང་དུས་འོས་སྤྲུལ་གཅིག་ལས་མེད་པའི་རྒྱུ་མཚན་གྱིས་དམིགས་བསལ་བཏང་བ་རེད་ཟེར་ཡ་གི་འགྲེལ་བཤད་ཅིག་རྒྱག་གི་ཡོད་རེད་ཟེར་ནས་ཞུས་པ་རེད། དེ་ཡང་ཏག་ཏག་བསྡད་ཀྱི་མེད་པ། འོས་སྤྲུལ་གཅིག་མ་གཏོགས་མེད་ཡ་ཡིན་ན་ཡང་ཤིང་བྱང་གཅིག་སྟོང་པ་བཞག་ནས་གསེར་བུམ་དཀྲོག་དགོས་ཡོད་པ། དེ་གསེར་བུམ་དཀྲུག་འདོན་གྱི་སྒྲིག་གཞི་ད་ལྟའི་ཆ་ལ་བཏིང་བསྡད་ཡ་དེ་གི་ནང་ལོགས་ལ་འཁོད་ཡོད་པ། དེ་ཚོ་རབ་བསྒྲགས་བཏང་བ་རེད། ད་དེ་རིང་ག་རེ་ཞུ་ཡ་ཡིན་ཟེར་ན། འོས་སྤྲུལ་གཅིག་མ་གཏོགས་མེད་ཡ་ཡིན་ཙང་དམིགས་བསལ་བཏང་བ་རེད་ཟེར་ཡ་གི་སྐུ་ཕྲེང་མཐའ་མ་དེ་སྐུ་ཕྲེང་13པ་ཆགས་ཀྱི་ཡོད་རེད། འོ་དེ་གསེར་བུམ་མ་དཀྲོགས་པའི་རྒྱུ་མཚན་དེ་འོས་སྤྲུལ་གཅིག་མ་གཏོགས་མེད་ཡ་ཡིན་ཙང་ཟེར་ཡ་གི་འགྲེལ་བཤད་དེ། ཁོ་རང་ཚོ་གི་ད་རྒྱུ་མཚན་ཅིག་ཤེས་དགོས་པ་ཡིན་ཙང་། སོ་སོས་སོ་སོ་གི་ཡར་བཟོས་བཞག་པའི་གི་རྒྱུ་མཚན་ཅིག་མ་གཏོགས་དོན་དམ་དུ་སྐུ་ཕྲེང་13པ་ལ་འོས་སྤྲུལ་ཁ་ཤས་ཅིག་ཡོད་པའི་སྐོར་དེ་བོད་ཀྱི་རྒྱལ་རབས་ལོ་རྒྱུས་ཚད་ལྡན་རྣམ་ཐར་དེ་ཚོའི་ནང་ལོགས་ལ་གསལ་པོ་ཆགས་བསྡད་ཡོད་རེད་ཟེར་ནས་འོ་དེ་ཅིག་ཁ་སྣོན་གྱི་ཚུལ་དུ་ཞུ་དགོས་བསམས་སོང་། དེ་ནས་སྐབས་འདི་ལ་སྐུ་ཞབས་ལི་ཧིན་ཁྲེང་གིས་བརྩམས་པའི་དེབ་དེ་གི་ནང་ལོགས་ལ་ཨ་ཁེ་བ་ཟེར་ཡ་གི་ཐ་སྙད་ཅིག་བེད་སྤྱོད་བཏང་ནས་ཨ་ཁེ་བ་འཁྲབ་བསྡད་པ་རེད། ཨ་ཁེ་བ་འཁྲབ་གི་ཡོད་རེད་ཟེར་ཡ་གི་ཐ་སྙད་དེ་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་ཤག་འོ་དེ་གི་གོ་དོན་དང་སྦྱར་ནས་ཅིག་ཞུ་བ་ཡིན་ན་ཡང་ང་ཚོ་གོ་བ་གསར་པ་དེ་འདྲའི་རག་ཡ་ལས་ཁྱད་པར་མེད་འགྲོ་བསམ་སོང་། ད་ལྟ་སྐུ་ཕྲེང་13པ་འོས་སྤྲུལ་མང་པོ་ཡོད་ན་ཡང་འོས་སྤྲུལ་གཅིག་མ་གཏོགས་ཡོད་མ་རེད། བྱས་ཙང་གསེར་བུམ་དཀྲོག་མ་དགོས་པའི་དམིགས་བསལ་བཏང་བ་རེད་ཟེར་གི་འགྲེལ་བཤད་དེ་ག་རེ་རེད་ཟེར་ན། ཨ་ཁེ་བ་འཁྲབ་བསྡད་ཀྱི་ཡོད་རེད་ཟེར། ཨ་ཁེ་བ་འཁྲབ་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ཡོང་དུས། དེབ་ཁོ་རང་ནང་ལོགས་ལ་ཨ་དེ་བོད་ཡིག་གི་ཨ་རེད། ཁེའུ་དེ་དབྱིན་ཇི་གི་ཡི་གེ་ཁེའུ་ཟེར་དེ་བྲིས་ཀྱི་འདུག་ད་དེའི་གོ་དོན་འདྲ་བོ་དེ་ག་རེ་ཟེར་ཡོང་དུས། ཕྱོགས་གཅིག་ནས་ཕལ་ཆེར་རང་མགོ་རང་གཡོགས་ཟེར་གྱི་ཡོད། ཡང་ན་རང་གིས་རང་སེམས་གསོ་བཏང་ཡག་གི་ཆེད་དུ་ནི་རང་གིས་རང་ལ་རྒྱུ་མཚན་རྫུན་མ་དེ་འདྲ་ཡར་བཟོ་ནས། འོ་དེ་འདྲ་ཡིན་ཙང་ད་དེ་འདྲ་རེད་བསམ་སོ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 ་བློ་བདེ་པོ་བཟོ་ཡ་དང་སོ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 ་མགོ་སྐོར་བཏང་ཡ་སོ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 ་གི་སྤྲོ་སྣང་མ་བརླག་ཡ་གི་ཐབས་ཤེས་ཀྱི་མཚན་ནས་རྒྱུ་མཚན་རྫུན་མ་བཟོ་ཡ། འོ་དེ་གི་བཟོ་འདྲ་བོ་ཅིག་ཁ་སང་ངའི་གྲོགས་པོ་གཅིག་གིས་གཏོང་འཕྲོག་གི་ན་ཚ་ཟེར་ཅིག་སྐོར་རྩོམ་ཅིག་བརྒྱབ་ཡོད་རེད་ཟེར་འདི་ནས་ཅིག་ཞུས་ཡིན་པ། ད་དེ་ཚོ་འདྲ་བོ་འདྲ་བོ་ཅིག་མི་མང་པོ་ཅིག་དང་ལྷག་པར་དུ་ཆབ་སྲིད་ཀྱི་མི་སྣ་མང་པོ་ཅིག་གིས་ཨ་ནི་དེ་མ་ཡིན་པ་ཧ་གོ་གི་གོ་གི་ལས། ཨ་ནི་དེ་རེད་ཟེར་གྱི་ནི་ཡིན་པའི་རྒྱུ་མཚན་རྫུན་མ་དེ་འདྲ་ཡར་བཟོ་ནས་བཤད་བཤད་མཐའ་སྔ་མ་དེ་སོ་སོའི་རྫུན་མ་བཟོས་བཞག་པ་དེ་ལ་སོ་སོ་ཡང་ཡིད་ཆེས་འདྲ་བོ་ཅིག་སླེབས་ནས། རྡོ་སེ་ཆགས་ཡག་གི་དེ་ཅིག་ཡོད་རེད་ཟེར་གི་འདུག་བ། འོ་དེ་འདྲའི་གི་བཟོ་འདྲ་བོ་ད་ཁོ་རྒྱུ་མཚན་རྫུན་མ་བཙལ་ཡག་གི་ཆེད་དུ་ཡང་རྫུན་མ་གཞན་དག་ཅིག་བཟོ་ནས་བེད་སྤྱོད་བཏང་ཡག་འོ་དེ་འདྲའི་ཅིག་ལ་ཨ་ཁེ་ཡོ་འཁྲབ་པ་རེད་ཟེར། དེ་ཐ་སྙད་དེ་རྒྱ་ནག་གི་རྩོམ་པ་པོ་གྲགས་ཅན་ལུའུ་ཤུན་ཟེར་ཅིག་འདུག་བ། དེ་གིས་བེད་སྤྱོད་བཏང་ནས། ད་ལུའུ་ཤུན་ཁོ་རང་ཡིན་ན་སྐབས་དེ་དུས་རྒྱ་ནག་གི་སྤྱི་ཚོགས་རྙིང་པ། ད་ད་ལྟ་ལི་ཧན་ཁྲང་གིས་བཤད་དེ་དེ་ཚོ་ཕལ་ཆེར་གཅིག་པ་ཡིན་རྒྱུ་རེད། ཆིང་རྒྱལ་རབས་ཀྱི་དཔོན་པོ་དེ་ཚོ་གིས་ད་དེ་འདྲ་བྱེད་ཀྱི་ཡོད་པའི་སྐོར་དེ་བྲིས་མེད་འགྲོ། གང་ལྟར་ཨ་ཁེ་ཡོ་འཁྲབ་ནས་སོ་སོས་སོ་སོ་གི་ལ་དག་ཡག་གི་ཆེད་དུ་སོ་སོས་སོ་སོ་གི་རྒྱུ་མཚན་རྫུན་མ་དེ་འདྲ་ཡར་བཟོས་ནས་ནི་དེ་ལ་སྣང་བ་དག་ནས་འགྲེལ་བཤད་བརྒྱབ་ནས་དེ་བྱེད་ཡག་ཅིག་ཡོད་རེད་བ། འོ་དེ་འདྲའི་གི་ཐོག་ནས་བཟོས་བཞག་པ་རེད་ཟེར་གྱི་ཡོད་རེད་བ། ད་དེ་གི་ཡང་ཨ་ཁེ་ཡོ་ཟེར་དེ་ཧ་ཅིག་གོ་ན་ཡང་དེ་ལས་བྲོ་བ་འདྲ་བོ་ཟེར་ན་མི་འདུག་གོ་རྒྱུ་འདྲ་བོ་ལྟད་མོ་འདྲ་བོ་ཏོག་ཙམ་འདུག་བ། དེ་ནས་དེ་རིང་ཞུ་ཡ་གཙོ་བོ་དེ་དབྱིན་ཇིས་བོད་ལ་བཙན་འཛུལ་སྔ་རྗེས་བྱས་པའི་སྐབས་ཀྱི་གནས་སྟངས་ལ་ལྟ་ཡོང་དུས། ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་མ་ཡིན་པ་དེ་ཧ་ཅང་གི་གསལ་པོ་ཆགས་འདུག་ཟེར་གི་ད་དོན་དག་དེ་བཤད་གི་འདུག་དེ་ཡང་ཐོག་མར་འགོ་བཙུགས་ཡོང་དུས་ནི། དབྱིན་ཇིས་བོད་ལ་བཙན་འཛུལ་བྱེད་དགོས་ཡག་གི་རྒྱུ་མཚན་དེ་སྐབས་དེ་དུས་ཀྱི་ད་རྒྱ་ནག་གཞུང་ངམ་ཆིང་སྲིད་གཞུང་ཆིང་རྒྱལ་རབས་ལ་ཐུག་གི་ཡོད་རེད་ཟེར། ཐུག་ལོ་ཐུག་སྟངས་དེ་ག་རེ་ཟེར་ན། ཆིང་རྒྱལ་རབས་ཀྱིས་བོད་དེ་དབྱིན་ཇི་ལ་བཙོང་བ་ཡིན་ཙང་ལྐོག་ཚོང་བརྒྱབ་པ་ཡིན་ཙང་ནི་དེ་ལ་བརྟེན་ནས་དབྱིན་ཇི་དེ་བོད་ལ་བཙན་འཛུལ་བྱས་ཡོང་བ་རེད། བྱས་ཙང་དང་པོ་དབྱིན་ཇི་བོད་ལ་བཙན་འཛུལ་བྱེད་དགོས་ཡག་གི་རྒྱུ་མཚན་ཁོ་རང་ཆིང་རྒྱལ་རབས་ཀྱིས་བོད་བཙོང་བ་ལ་བརྟེན་ནས་བྱུང་བ་རེད་ཟེར་ནས་དམ་བཅའ་འདྲ་བོ་དེ་འདུག་ཟེར་གྱི་འདུག་ད་དབྱིན་ཇི་ལ་བཙོང་བ་རེད་ཟེར་ཡོང་དུས། ནི་ཆིང་རྒྱལ་རབས་ལ་བོད་བཙོང་ཡག་གི་ཐོབ་ཐང་འདྲ་ཅིག་ཡོད་མེད་འགྲོ། དེ་མིན་ན་ག་འདྲས་སེ་བཙོང་གི་རེད་ཟེར་ཡག་གི་སྐད་ཆ་ཅིག་དང་བསམ་བློ་ཅིག་དོགས་པ་ཅིག་དྲི་བ་ཅིག་ཡོང་གི་རེད་བ། དེ་གི་ཐོག་ལ་གསལ་བཤད་དེ་ཟབ་ཅིང་རྒྱས་པ་ཟེར་གི་མ་རེད། ད་དཔེ་གི་སྒོ་ནས་ད་ཁོང་དཔེ་དང་དེ་འདྲའི་གི་སྒོ་ནས་བཤད་ཡ་དེ་དཔེ་མཁས་པ་རེད་འདུག་ལྷག་པར་དེང་སང་གི་ཚན་རིག་གི་འགྲོ་སྟངས་ཟེར་ན་འགྲིག་གི་ཡོད་ན་མེད་ན། གང་ལྟར་དེང་སང་སྨན་ཁང་དེ་ཚོའི་ནང་ལོགས་ལ་བེད་སྤྱོད་བཏང་བསྡད་ཡག་གི་ཐབས་ལམ་ཅིག་ཡོད་རེད། འོ་དེ་འདྲའི་གི་ཐོག་ནས་མར་འགྲེལ་བཤད་རྒྱག་ཡག་དཔེ་མཁས་པ་རེད་ཤག་བྱས་ཙང་ད་ཆིང་རྒྱལ་རབས་ཀྱི་བོད་བཙོང་སྟངས་དེ་བཤད་ཡོང་དུས། ང་ཚོ་ཅ་ལག་དངོས་པོ་རྡོག་རྡོག་ཅིག་བཙོང་བ་དང་འདྲ་གི་མེད་ཡིན་ཙང་རྒྱལ་ཁབ་དང་མི་རིགས་བཙོང་ཟེར་ཡོང་དུས། ཨ་ནི་མི་ཉོ་ཚོང་བྱེད་ཡ་ཅིག་ཡོད་རེད་བ། དེ་ལ་དཔེ་མཚོན་སྦྱར་ནས་མར་འགྲེལ་བཤད་རྒྱག་གི་འདུག་ཁ་སང་སྔོན་མ་ཞུ་བ་ནང་བཞིན་ཆིང་རྒྱལ་རབས་ཀྱི་སྐབས་སུ་རྒྱ་ནག་ནང་ལོགས་ལ་བྲན་གཡོག་མི་ཕར་ཚུར་ཉོ་ཚོང་བྱེད་ཆོག་གི་ཡོད་པའི་སྐོར་དེ་གསལ་གྱི་ཡོད་རེད་བ། དེ་ལྟར་དེ་ཡིན་དུས། ཨ་ནི་མི་ཉོ་ཚོང་བྱེད་ཆོག་ས་གི་རྒྱལ་ཁབ་ཅིག་གི་ནང་ལོགས་ལ་ནི་མི་ཉོ་ཚོང་བྱེད་པའི་སྐབས་སུ། བྲན་གཡོག་ཕར་ཚུར་བཙོང་གི་ཡོད་རེད་བ། དེ་ཡིན་དུས་ཨ་ནི་བཙོང་རྒྱུ་བ་གི་བྲན་གཡོག་དེ་སོ་སོའི་བྲན་གཡོག་ཡིན་པ་དེ་བཙོང་ཡག་གི་ཐོབ་ཐང་སོ་སོ་ལ་ཡོད་བསྡད་པ། བཙོང་རྒྱུ་བ་གི་བྲན་གཡོག་དེ་གིས་ཀྱང་སོ་སོ་བཙོང་གི་ཡོད་པ་ཧ་གོ་བ་དང་དེ་ལ་མོས་མཐུན་ཡོད་བསྡད་པ། ཉོ་མཁན་དེ་གིས་ཀྱང་ད་ཕྱི་གསལ་ནང་གསལ་གྱི་ཁྲིམས་མཐུན་གྱི་ཐོག་ནས་ཉོ་ཡ་ཅིག་ཡོད་རེད་བ། འོ་དེ་འདྲའི་གི་ཉོ་ཚོང་ཅིག་ཡོང་གི་ཡོད་རེད། དེ་འདྲ་བའི་ཉོ་ཚོང་དེ་སྤྱི་ཚོགས་དེ་དང་རྒྱལ་ཁབ་དེ་གི་ནང་ལོགས་ལ་ད་ཁོ་ཁྲིམས་མཐུན་འདྲ་བོ་ཆགས་བསྡད་ཡོད་རེད། དེ་ནས་རིགས་ཀྱི་མི་ཉོ་ཚོང་བྱེད་པའི་སྐབས་སུ་ད་རིམ་པ་གཉིས་པ་དེ་མི་ཉོ་ཚོང་བྱེད་པའི་སྐབས་སུ་མི་དེ་བཙོང་ཡག་གི་ཐོབ་ཐང་དེ་བཙོང་མཁན་གྱི་མི་དེ་ལ་མེད་བསྡད་པ། བཙོང་རྒྱུ་བ་དེ་མགོ་སྐོར་བཏང་ནས་ཁྲིད་འགྲོ་གི་ཡོད་བ། ད་དེང་སང་མི་མགོ་སྐོར་བཏང་ནས་ཁྲིད་རུ་བཙོང་གི་འདུག་ཟེར་དེ་ནས་ཡོད་རེད་བ། ཁྲིད་འགྲོ། ད་སྔ་མ་ཉོ་མཁན་གྱི་འཁྲིས་ལ་སླེབས་དུས་དེ་ནས་ཕར་ཞིག་ཚུར་ཞིག་འཇམ་གྱིས་བཙོག་གྱིས་ད་སྔ་མ་དེ་ལ་ བཙོང་རྒྱུ་བ་མི་དེ་གིས་ཀྱང་ནི་བཙོང་མཁན་དེ་དང་བཙོང་ས་གི་གཉིས་ཀ་གི་ངོས་ནས་ཀྱི་ངོས་ལེན་ཐོབ་ཙམ་ཅིག་གང་ལྟར་ཁྲིམས་འདྲ་ཅིག་ཐུག་པ་ཡིན་ན་མ་རེད་ཟེར་ཡ་མེད་ཙམ་ཅིག་གིས་དེ་བྱས་ནས་དང་པོ་མགོ་སྐོར་བཏང་ནས་དེ་བྱས་ཀྱི་དེ་འདྲའི་གི་བཙོང་སྟངས་ཅིག་ཡོང་གི་ཡོད་རེད་ཟེར། ཡིན་ན་ཡང་ཆིང་རྒྱལ་རབས་ཀྱི་བོད་དབྱིན་ཇི་བཙོང་སྟངས་དེ་དེ་གཉིས་གང་གི་ཡང་ཁོངས་སུ་གཏོགས་ཀྱི་ཡོད་མ་རེད། ད་བཙོང་སྟངས་གསུམ་པ་ཅིག་ཡོད་རེད། དེ་ག་རེད་ཟེར་ན། བཙོང་མཁན་ལ་བཙོང་རྒྱུ་བ་དེ་བཙོང་ཡག་གི་ཐོབ་ཐང་ཡང་མེད་པ། བཙོང་རྒྱུ་བ་གི་མི་དེ་གིས་སོ་སོ་བཙོང་མཁན་གྱིས་བཙོང་གི་ཡོད་པ་ཡང་ཧ་མ་གོ་བ། ཕར་ཕྱོགས་མི་དེ་གིས་ཀྱང་ག་འདྲ་ཡིན་ཁྱོན་ནས་ཧ་མ་གོ་བའི་ཐོག་ནས། ཨ་ནི་དེ་ག་ཚོད་བཙོང་ཡག་ཅིག་ཡོད་རེད། ད་དེ་ཁྲིམས་དང་སྒྲིག་གཞི་ལམ་དང་ལུགས་སྲོལ་གང་དང་ཡང་མ་མཐུན་སྒོ་ནས་བཙོང་ཡག་དེ་འདྲ་ཅིག་ཡོང་གི་ཡོད་རེད། འོ་ཆིང་རྒྱལ་རབས་ཀྱིས་བོད་དེ་དབྱིན་ཇི་ལ་རྡོ་སི་ཅིག་བཙོང་ནས་ཨ་ནི་འཁྲུག་པ་ཤོར་བ་རེད། ད་དེ་གི་འཁྲུག་པ་ཤོར་སྟངས་དེ་གསལ་པོ་ཡོང་ཡག་གི་ཆེད་དུ། ང་ཚོ་ཕ་ཡུལ་ལ་དམངས་ཁྲོད་ལ་གྲགས་བསྡད་ཡོད་ཀྱི་དཔེ་ཅིག་བཤད་པ་ཡིན་ན་དེ་གསལ་པོ་ཡོང་ས་རེད་བསམ་སོང་། ང་ཚོ་ཕ་ཡུལ་ལ་སྟག་ར་གཡག་ལྔ་བཙོང་ཟེར་ཡག་གི་དཔེ་ཞིག་ཡོད་རེད། སྟག་ར་ཟེར་ཡག་གི་ད་མི་ཅིག་མགོ་བདེ་བོ་ཟེར་གི་མ་རེད། ད་མ་རབས་ཚ་བོ་ཟེར་ན་འགྲིག་ཡོད་ཀྱི་རེད་བསམ། དེ་འདྲ་ཅིག་ཡོད་པའི་སྐད་ཆ་བཤད་ཡོད་རེད། ཁོ་ལ་གཡག་གཅིག་ཡོད་རེད་ཟེར། གཡག་དེ་མི་ལྔ་ལ་བཙོང་ཡོང་བ་རེད་ཟེར་གི་ཡོད་རེད། བྱས་ཙང་ཁོ་སྟག་ར་གཡག་ལྔ་བཙོང་ཟེར། ད་མི་ལྔ་ལ་བཙོང་བའི་སྐབས་སུ། ད་གཡག་དེ་ཁོ་རང་གི་ཡིན་པ་ཡིན་ཙང་། དང་པོ་སུར་བཙོང་བ་ཡིན་ན་དེ་ཕལ་ཆེར་ཁྲིམས་མཐུན་འདྲ་བོ་ཆགས་ཡོད་ཀྱི་རེད་བ། ཡིན་ན་ཡང་ད་དེ་གཞན་དག་གིས་ཧ་གོ་གི་ཡོད་མ་རེད་བ། བཙོང་ཡོད་པ་ཁོ་རང་ཉིད་གཅིག་པོ་གི་ཚོང་ཡིན་ཙང་། ཨ་ནི་མི་གཞན་པ་གཅིག་མི་ལྔ་ཐམ་པ་ལ་ཨ་ནི་གཡག་གཅིག་དེ་ག་རང་བཙོང་། སྔོན་མ་དེ་ག་ཉོས་ཡོད་པ་རྗེས་མ་དེ་ཧ་གོ་གི་ཡོད་མ་རེད་བ། བྱས་ཙང་ཁོས་གཡག་གཅིག་མི་ལྔ་ལ་བཙོང་ནས་ཁོས་གཡག་གཅིག་གིས་གཡག་ལྔ་གི་རིན་པ་དེ་ལེན་ནས་བྲོས་སོང་བ་རེད་ཟེར། ད་གཡག་བཙོང་ས་ཕྱི་མ་དེ་ཚོ་དང་བར་དུ་འབྲེལ་བ་ཤེས་པ་ཡིན་ན། ད་རྦད་དེ་ཁྲིམས་འགལ་ཁོ་བཙོང་ཡག་ཐོབ་ཐང་ཁོ་རང་ཡོད་མ་རེད་བ། དང་པོ་གཡག་དེ་ཁོ་རང་ཡིན་པའི་དབང་དུ་བཏང་བ་ཡིན་ན། དང་པོ་སུར་བཙོང་བ་ཡིན་ན་དེ་ལ་བཙོང་ཡག་ཐོབ་ཐང་ཡོད་པ་བྱས། གཞན་དག་དེ་ཚོ་ཁོ་གཡག་དེ་བཙོང་ཡག་ཐོབ་ཐང་ཁོ་རང་ཡོད་མ་རེད། ཁོས་གཡག་དང་པོ་ནས་བཙོང་ཚར། རིན་པ་ལེན་ཚར་དུས་དེ་གཡག་དེ་མི་གི་ཆགས་བསྡད་ཡོད་རེད་མ་གཏོགས་ཁོ་རང་གི་གཡག་མ་རེད་བ། ཡིན་ན་ཡང་ཨ་མི་གཞན་པ་ཧ་མ་གོ་བ་ཡིན་ཙང་ཨ་ནི་ཁོས་བཙོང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 ་མི་ལྔ་ལ་བཙོང་ནས་བྲོས་སོང་བ་རེད། ཁོ་བྲོས་ཚར་དུས་གཡག་གི་བདག་པོ་ལྔ་དོན་ཡོང་གི་ཡོད་རེད། དེ་ནས་གཡག་བདག་པོ་ལྔ་དེ་རྒྱག་རེས་རྒྱབ་པ་རེད། གཅིག་ཟེར་ན་ངའི་གི་ཡིན་ཟེར། ངས་ཉོས་ཡིན་ཟེར། ཁོས་ཟེར་ན་ཁོའི་གི་ཡིན་ཟེར། ཁོས་ཉོས་ཡིན་ཟེར། མི་ལྔ་དེ་རྒྱག་རེས་རྒྱབ། སྟག་ར་གི་གཡག་གཅིག་གིས་གཡག་ལྔ་གི་རིན་པ་དེ་ལེན་ནས་ནི་ཕྱི་རོལ་རྒྱག་སོང་བ་རེད་ཟེར་གྱི་ཡོད་རེད། དེ་ཡང་གཡག་དེ་དང་པོ་ནས་ཁོ་རང་གི་མ་ཡིན་པ་གཅིག་མི་མགོ་སྐོར་བཏང་ནས་ཁྲིད་ཡོང་ནས་མི་མང་པོར་བཙོང་བ་ཡིན་ན། ཁོ་དང་པོ་ནས་བཙོང་ཡག་གི་ཐོབ་ཐང་ཡོད་མ་རེད་ལ། ཨ་ནི་གཡག་དེ་གི་དོན་དག་ལ་ཡང་རིན་པ་སྤྲད་ཡག་མཁན་དེ་ཚོ་དེ་འཁྲུག་པ་ཤོར་བ་རེད་བ། བྱས་ཙང་དེ་ནང་བཞིན་བྱས་ནས་ཆིང་རྒྱལ་རབས་ཀྱིས་བོད་དེ་དབྱིན་ཇི་ལ་བཙོང་། བཙོང་ཡག་གི་ཐོབ་ཐང་ལ་དེ་འདྲ་གང་ཡང་མེད་པ་བྱས། ནི་དབྱིན་ཇི་གིས་དེ་ཡིན་ཤག་ཤག་བྱས་ནས། ཁོ་གིས་དེ་ཁེ་བཟང་དེ་ལེན་ཁ་ཡོང་བའི་སྐབས་སུ། བོད་པ་གིས་སོ་སོ་བཙོང་ཡག་གི་ཐོབ་ཐང་ཆིང་རྒྱལ་རབས་ལ་ཡོད་མ་རེད། བཙོང་བ་ཧ་གོ་གི་ཡོད་མ་རེད། དེ་ངོས་ལེན་བྱེད་གི་མ་རེད། གདོང་ལེན་བྱེད་ཡོང་གི་རེད་བ། བྱས་ཙང་རྡོ་སི་བྱས་ནས་འཁྲུག་པ་དེ་ཤོར་བ་རེད་ཟེར་ནས། འོ་ཐེངས་དང་པོ་རྡོ་སི་བྱས་ནས་མར་གླིང་འདི་དུ་བསླངས་ནས་བཤད་ཡོང་གི་འདུག་དེ་ནས་རྒྱུ་མཚན་འདྲ་བོ་གཅིག་ག་རེ་བཤད་ཀྱི་འདུག་ཟེར་ན། གལ་སྲིད་སྐབས་དེ་དུས་བོད་དེ་ཆིང་རྒྱལ་རབས་ཀྱི་ཁོངས་གཏོགས་ཡིན་པ་ཡིན་ན། ནི་དབྱིན་ཇིས་བོད་ལ་བཙན་འཛུལ་བྱས་ཡོང་བའི་སྐབས་སུ་ནི་རང་གི་མངའ་ཁོངས་སྲུང་སྐྱོབ་བྱེད་དགོས་ཀྱི་རེད་བ། ག་ཚད་སོ་སོ་ལ་སྟོབས་དང་ནུས་པ་མེད་པ་ཡིན་ན་ཡང་གང་ཡོད་པ་དེ་གི་ནུས་པ་དེ་སྟོན་དགོས་ཀྱི་རེད་བ། ཡིན་ན་ཡང་དེ་ལས་ལྡོག་སྟེ། དེ་ལས་ལྡོག་སྟེ། ཆིང་རྒྱལ་རབས་ཀྱིས་དབྱིན་ཇིས་བོད་ལ་བཙན་འཛུལ་བྱས་ཡོང་བའི་སྐབས་སུ་བོད་ལ་ཆིང་རྒྱལ་རབས་ཀྱི་དམག་མི་མི་གཅིག་བཏང་ཡོད་མ་རེད་ལ། དངུལ་སྲང་གང་གི་རོགས་པ་བྱས་ཡོད་མ་རེད། དེ་ལས་ཀྱང་ལྡོག་སྟེ། སུ་ལ་རོགས་པ་བྱས་ཡོད་རེད་ཟེར་ན་དབྱིན་ཇི་ལ་རོགས་པ་བྱས་ཡོད་རེད། དངོས་ཤུགས་བརྒྱུད་གསུམ་ནས་བོད་ལ་བཙན་འཛུལ་བྱེད་ཡ་ལ་དབྱིན་ཇི་ལ་རོགས་པ་བྱས་ཡོད་རེད། ཆིང་རྒྱལ་རབས། བོད་པ་ཕམ་འགྲོ་བའི་སྐབས་སུ་བོད་ལ་སྙིང་མཚམས་བརྡར་ནས། ང་ཚོ་བོད་སྐད་ནང་སྙིང་མཚམས་བརྡར་ཟེར་ཡ་ཅིག་ཡོད་རེད་བ། ཕལ་ཆེར་དེ་རེད། ལྷག་པར་དུ་དབྱིན་ཇི་གིས་བོད་དམག་མང་པོ་བསད་ནས་ད་ལྷ་ས་ལ་སླེབས་ཡོང་བའི་སྐབས་སུ་ནི་བོད་སྡོད་ཨམ་བན་གྱིས་མེ་ཏོག་དང་སྤོས་ཀྱི་དེ་ནས་གདན་འདྲེན་ཞུས་ནས་ཤ་ར་དང་གླ་རྩི་གི་རྔན་པ་སྤྲད་ནས། ལྷ་ས་གླིང་ལ་མཆོད་མཇལ་དེ་ཚོ་ཁྲིད་ནས་ད་དེ་འདྲ་ཞེ་པོ་བྱས་ཡོད་རེད། བྱས་ཙང་དེ་ག་རང་གི་སྐབས་དེ་དུས་བོད་དེ་ཆིང་རྒྱལ་རབས་ཀྱི་ཁོངས་གཏོགས་མ་ཡིན་པ་དེ་གསལ་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ནས་ཆིང་རྒྱལ་རབས་ཀྱིས་དབྱིན་ཇིས་བོད་ལ་བཙན་འཛུལ་བྱེད་ཡ་ལ་རོགས་པ་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས། ད་དེ་ཚོ་དེ་སྐབས་དེ་དུས་བོད་སྡོད་བློན་ཆེན་དང་ཆིང་རྒྱལ་རབས་ཀྱི་གོང་མ་གི་བར་དུ་ལ་ཡར་མར་ཡིག་འབྲེལ་བཏང་བ་དེ་ཚོ་ནང་བལྟ་ཡོང་དུས། ཨ་ནི་ཧ་ཅང་གི་གསལ་པོ་འདུག་ཟེར། སྤྱིར་བཏང་གི་སྐབས་དེ་དུས་ནས་ཆིང་རྒྱལ་རབས་ལ་བོད་དེ་དབང་སྒྱུར་བྱེད་ཡག་གི་བསམ་བློ་དེ་ཡོད་རེད། དབང་སྒྱུར་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱས་ནས་བོད་དེ་ཉམས་དམའ་པོ་ཅིག་བཟོས་པ་ཡིན་ན་དེ་གི་གོ་སྐབས་དེ་ཟིན་ནས་ཨ་ནི་བོད་ལ་དབང་སྒྱུར་བྱེད་ཡག་གི་བསམ་བློ་དེ་ཨ་ནི་ཡོད་རེད་ལ། དེ་ཡོད་པ་དེ་ཡི་གེ་ཁོ་རང་ནང་ལ་ད་ཁོ་རང་ཚོ་ནང་ཁུལ་གྱི་ཡར་མར་ཡི་གེ་བཏང་རྒྱུ་བ་དེ་ཚོ་ནང་ལོགས་ལ་དེ་ཧ་ཅང་གི་གསལ་པོ་བྲིས་ཀྱི་འདུག་དབྱིན་ཇི་གི་བཙན་འཛུལ་ལ་བརྟེན་ནས་དབང་ཆ་ཕྱིར་ལེན་ཆེད་ཡིན་ཟེར་ནས་བོད་སྡོད་བློན་ཆེན་ཡུག་ཐེ་རང་གིས་ཤོག་དཀར་པོའི་ནང་ལོགས་ལ་རི་མོ་ནག་པོ་གི་ཡི་གེ་བྲིས་ཀྱི་འདུག་བྱས་ཙང་དབྱིན་ཇིས་བོད་ལ་བཙན་འཛུལ་བྱེད་ཡ་ལ་རོགས་པ་བྱེད་དགོས་ཡ་གི་རྒྱུ་མཚན་དེ་རེད་ཤག་ཟེར། གཙོ་བོ་གཅིག་ད་ལྟ་བྱེད་དུས་དབྱིན་ཇིས་བོད་ལ་བཙན་འཛུལ་བྱེད་ཡོང་དུས། དབྱིན་ཇི་བོད་ལ་ཡོང་བ་ཙམ་གྱིས་ཕན་གྱི་ཡོད་མ་རེད། ད་བོད་ཀྱི་དབང་ཆ་དེ་ཚུར་རག་ཡག་གི་ཆེད་དུ་ཡིན་དུས་བོད་ཀྱི་དབང་ཤུགས་དེ་མར་མེད་བཟོ་དགོས་ཡོད་རེད་བ། དེ་བཟོ་ཡ་ལ་ད་དམག་འཁྲུག་བརྒྱབ་ནས་བོད་ལ་གྱོང་གུད་ཞེ་པོ་ཅིག་ཐེབས་དགོས་ཡོད་རེད་བ། དེ་ལྟར་དེ་ཡིན་དུས་རྐང་བཙུགས་ནས་འཛིང་ཁ་གཏུག་ཡོད་པའི་བཟོ་འདྲ་ཅིག་འདུག་ཤེས་ཀྱི་འདུག་བ། བོད་པ་དང་དབྱིན་ཇི་གཉིས་བར་ལ་ཆིང་རྒྱལ་རབས་ཀྱི་འཛིང་ཁ་འདྲ་བོ་གཏུག་ནས། བོད་པ་ལ་ཆིང་རྒྱལ་རབས་ཀྱིས་ག་རེ་ལབ་ཡོད་ཟེར་ན། ད་ཕྱོགས་གཅིག་ནས་ཁོ་མི་ཆེན་པོ་ཅིག་ཡིན་ཙང་འཛིང་དགོས་རེད་འཛིང་དགོས་རེད་ལབ་ཤེས་ཀྱི་མ་རེད་བ། འཛིང་ཁ་གཏུག་དུས་མ་འཛིང་མ་འཛིང་ཟེར་ལབ་དགོས་རེད་ཟེར་གྱི་ཡོད་རེད། ང་ཚོ་ཆུང་ངུ་གཏམ་རྒྱུད་ལྟ་མྱོང་མཁན་ཅིག་ནི་ཕལ་ཆེ་བ་ཅིག་ཤེས་ཀྱི་རེད་བ། མི་གཅིག་གིས་མི་གཅིག་ལ་བསད་བསམ་གྱི་མེད་པ་ཡིན་ན། ཨ་ནི་ཕ་ག་དེར་ཁོ་བསད་རོགས་བྱས་ན་བསམ་མཁན་མི་གཅིག་ཡོད་པ་ཡིན་ན་དེ་ག་རེ་ལབ་ཀྱི་རེད་ཟེར་ན། ཨོ་ཁོ་མ་བསད་མ་བསད་མ་བསད་ལབ་པ་ཅིག་རེད། ཁོ་མ་བསད་ལབ་པའི་ཚིག་དེ་གོ་ཡོང་དུས་ནི་ཨ་ནི་མི་གཞན་པ་དེ་ལ་བསད་ཡག་གི་བསམ་བློ་དེ་འཁོར་ཡོང་གི་རེད། ཁོ་བསད་ཟེར་གི་ཐ་སྙད་དེ་གོ་ཡོང་གི་ཡོད་རེད་བ། གྲོགས་སྐད་དང་། ཨ་ནི་འོད་ཡང་དེ་ཚོ་གླིང་ཕྲན་མཚོ་གླིང་ནས་ཡར་ཡོང་ནས། ཨ་ནི་ལིན་ཁྲོང་དང་ཝང་ལི་ཁོ་ཚོ་ནང་འཁྲུག་འགོ་བྱས། ལིན་ཁྲོང་གི་ལག་པ་ནང་གྲི་ཟིན་བསྡད་པའི་སྐབས་སུ་ཡང་ད་ཁོ་རང་འགོ་པ་ཡིན་ཙང་གཅིག་དེ་ཁོ་རླུང་ལངས་གི་ཡོད་རེད། སྡིག་སྡིག་བྱེད་ཀྱི་ཡོད་རེད་དེ། ཁོ་བསད་ཡག་གི་བསམ་བློ་མི་འདུག་བ། བསད་ཡག་གི་བསམ་བློ་མེད་པ་ཧ་གོ་ཡོང་དུས་ཨ་ནི་འོད་ཡང་གིས་མ་བསད་མ་བསད་མ་བསད། ཁྱོད་རང་ཚོ་གྲོགས་པོ་རེད། ལ་རྒྱ་གནོད་གི་རེད། མ་བསད་ཟེར་ག་བྱས་དུས་ནི་ཁོ་ལམ་སང་བསད་ཡག་གི་བསམ་བློ་འཁོར་འདུག་བ། འོ་དེ་ནང་བཞིན་བྱས་ནས་ཕྱོགས་གཅིག་ནས་བོད་པ་ལ་དབྱིན་ཇི་ལ་མ་འཛིང་ཟེར་ནས་བསླབ་བྱ་རྒྱག་ག་བྱེད་ཀྱི་ཡོད་རེད་ཟེར། ཡིན་ན་ཡང་དབྱིན་ཇི་མཐའ་གཅིག་ཏུ་བཀག་འགོག་བྱེད་ཡག་གི་ཆེད་དུ་ད་བོད་པ་ལ་ངར་ཤུགས་འདྲ་ག་རེ་བླུགས་ཡོད་ཟེར་ན། དབྱིན་ཇི་ཟེར་དུས་ཆོས་མེད་པ་བཟོ་མཁན་རེད། ཤོག་བུ་སྣུམ་གྱིས་བཟོས་པ་ནང་བཞིན་བྱས་ནས། ཨ་ནི་ནང་པའི་ཆོས་དེ་རྦད་དེ་རྩ་མེད་བཏང་གི་རེད་ད་ཟེར་ནས་བོད་པ་ལ་ད་དེ་གི་བསླབ་བྱ་དེ་ཞེ་པོ་རྒྱག་གི་ཡོད་རེད། དེ་རྒྱག་ཡོང་དུས་ཨ་ནི་བོད་པ་དེ་བོད་ཆོས་ལྡན་གྱི་ཞིང་ཁམས་ཡིན་ཙང་དབྱིན་ཇི་གི་ཆོས་ནག་པོ་རེད་ཟེར་ཡོང་དུས་ད་ཁོ་ཕོ་མ་དགོས་མོ་མ་ལུས་ན་ཡང་འཛིང་གི་ཡིན་ཟེར་ནས་ཨ་ནི་འཛིང་ཡ། ད་འཛིང་ན་ཕམ་ནས་ཨ་ནི་ཡར་ལངས་ཡ་མེད་པ་ཅིག་ཆགས་ཀྱི་རེད་བ། དེ་ཆགས་རྒྱུ་ཡིན་པ་དེ་ཧ་གོ་གི་ཡོད། ཁོ་དབྱིན་ཇི་དེ་དེང་རབས་ཀྱི་དེ་འཕྲུལ་ཆས་དང་དམག་གི་ཉམས་མྱོང་ཡོད་མཁན་ཆགས་བསྡད་ཡོད་རེད་བ། དེ་འདྲའི་གི་སྐབས་སུ་ནི་ཆིང་རྒྱལ་རབས་ཀྱི་བོད་ལ་ག་རེ་ཟེར། ཅི་བྱེད་ཅིག་ཤི་བས་ན་ཁ་ཡང་ཁ་གདེང་བཞིན་དུ་གདེང་ཟེར་གྱི་ཡོད་རེད་བ། ཤི་བའི་སྦྲུལ་དང་འཕྲད་པས་ན་ཁ་ཡང་ཁ་གདེང་བཞིན་དུ་གདེང་ཟེར་གྱི། རྡོ་སུ་བྱས་ནས་ནི་བོད་དབང་བསྒྱུར་བྱེད་ཡག་གི་དམིགས་ཡུལ་རྡོ་སུ་བྱས་ནས། གང་ལྟར་དབྱིན་ཇི་བོད་ལ་བཙན་འཛུལ་བྱེད་ཡག་ལ་ཆིང་རྒྱལ་རབས་ཀྱིས་ནི་རྒྱབ་སྐྱོར་མཐའ་གཅིག་ཏུ་བྱས་ཤག་ཟེར། ད་སོ་སོའི་མངའ་ཁོངས་ཅིག་ལ་རྒྱ་མཚོའི་ཕར་ནང་གི་ཕྱི་རྒྱལ་གྱིས་བཙན་འཛུལ་བྱས་ཡོང་དུས་སོ་སོའི་མངའ་ཁོངས་ཡིན་ན། དེ་འདྲ་བྱེད་ཀྱི་མ་རེད་བ། བྱེད་ཀྱི་མ་རེད་བ། ད་དེ་ང་ཚོས་སུས་བལྟས་ཡིན་ན་འགྲེལ་བཤད་རྒྱག་གི་མ་རེད་བ། རྡོ་སུ་བྱས་ནས་ད་ཁོ་རང་གིས་མར་རྒྱུ་མཚན་མང་པོ་ཞེ་པོ་ཅིག་མར་བཤད་ཀྱི་འདུག་དེ་ནས་བོད་སྡོད་བློན་ཆེན་ཡུ་དེ་ཁོ་རང་གིས་བཤད་པ་ནང་བཞིན་དབང་ཆ་ཕྱིར་ལེན་ཡ་ལ་ཕན་ཐོགས་འདུག་ཟེར་ལབ་པ་ནང་བཞིན་སྐབས་དེ་དུས་ཁོ་རང་ཚོ་ལ་བོད་ལ་དབང་ཆ་གང་ཡང་མེད་པ། བོད་ལ་ཚོད་འཛིན་དང་སྟངས་འཛིན་འདྲ་བོ་གང་ཡང་བྱེད་ཐུབ་ཀྱི་མེད་པའི་སྐོར་ཡང་ཡི་གེ་མང་པོ་ཅིག་གི་ནང་ལོགས་ནས་ལུང་འདྲེན་བྱེད་ཀྱི་འདུག་ད་དེ་གི་ནང་ལོགས་ནས་དཔེ་མཚོན་འདྲ་བོ་གཅིག་ཞུས་པ་ཡིན་ན། ཆིང་རྒྱལ་རབས་ཀྱི་ཨམ་བན་བོད་སྡོད་བློན་ཆེན་ཡུག་ཐེ་ཁོ་རང་བོད་ནང་ལོགས་ནས་ཡར་མར་འགྲོ་ཡ་ལ་བོད་གཞུང་འགྲོ་བཅུག་མེད་པ། ད་ཁོ་རང་གི་ལབ་ཡ་དེ་ཚོ་ཏཱ་ལའི་བླ་མ་ལབ་འདུག་བ། ཏཱ་ལའི་བླ་མས་ང་ལ་ལྟ་མཁན་དེ་ཚོ་དང་གཡོག་པོ་དང་དེ་འདྲ་མ་སྤྲད་པ་བྱས་ནས་ད་གང་ལྟར་ང་ག་ཅི་འགྲོ་ཐུབ་ཀྱི་མི་འདུག་ཟེར་ཡ་གི་ད་ཡི་གེ་དེ་འདྲ་ཆིང་གོང་མ་ལ་ཡར་བཏང་ཡོད་པའི་སྐོར་དེ་གསལ་གྱི་འདུག་བ། ད་ལྟའི་རྒྱ་ནག་གཞུང་བཤད་པ་ནང་བཞིན་བོད་སྡོད་བློན་ཆེན་དེ་བོད་ལ་ལྟ་རྟོག་བྱེད་མཁན་དབང་སྒྱུར་བྱེད་མཁན་ད་གོ་གནས་མཐོ་ཤོས་དེ་ཡིན་པ་ཡིན་ན། ཨ་ནི་ང་ལ་རྟ་སྤྲད་ཀྱི་མི་འདུག་གཡོག་པོ་སྤྲད་ཀྱི་མི་འདུག་ང་འགྲོ་ཐུབ་མི་འདུག་ཟེར་ནས་སྐད་རྒྱབ་དགོས་ཡོད་མ་རེད་བ། ཁོ་རང་དབང་ཆ་མཐོ་ཤོས་ཡིན་ཙང་ཨ་ནི་བཀའ་བཏང་ཐེངས་མ་གཅིག་ཡང་བཀའ་བཏང་སྟངས་འདིར་ཁོ་རིམ་པ་མང་པོ་ཞིག་བཤད་ཤག་དངོས་གནས་ཀྱི་སྐབས་དེ་དུས་ཆིང་རྒྱལ་རབས་ཀྱིས་བོད་ལ་དབང་སྒྱུར་བྱེད་ཐུབ་ཀྱི་ཡོད་པ། བོད་ཀྱི་བདག་དབང་ཡོད་པ། བོད་སྡོད་བློན་ཆེན་དེ་ཨ་ནི་བོད་ཀྱི་ནང་ལོགས་ནས་དབང་ཆ་མཐོ་ཤོས་དེ་ཡིན་པ་ཡིན་ན། ཨ་ནི་ང་ས་ཆ་དེ་ལ་འགྲོ་དགོས། རྟ་འདི་དགོས། མི་འདི་དགོས་ཟེར་བཀའ་བཏང་བ་ཡིན་ན་དེ་ག་འདྲ་ག་འདྲ་ཟེར་ནས་ལས་སླ་པོ་བྱས་ནས་འགྲོ་ཐུབ་ཀྱི་ཡོད་པ། ཡང་དེ་མིན་ན་ཡང་ཅིག་ངོ་ཤེས་དང་དེ་འདྲ་གི་བརྒྱུད་ནས་ཡང་ལྟ་མཁན་མི་སོགས་རག་ཐུབ་ཀྱི་ཡོད་པ། ཡང་དེ་མིན་ན་ཡང་ཅིག་ད་རིམ་པ་འདྲ་བོ་གསུམ་གྱི་ཐོག་ནས་བོད་ནང་ལོགས་ཕར་ཚུར་འགྲོ་ཡ་ལ་རྟ་དང་མི་དེ་འདྲའི་རག་ཡག་ཐབས་ཤེས་འཚོལ་ཡ་ཡོད་རེད་ཟེར། བོད་དང་འབྲེལ་བ་དེ་ཙམ་མེད་མཁན་གྱི་དཔེར་ན་རྒྱལ་ཁབ་གཞན་པ་ཅིག་ཉི་ཧོང་འདྲ་བོ་དང་ཡང་ན་ཨ་མི་རི་ཀ་འདྲ་བོ་ཡོང་བ་ཡིན་ན་ཡང་ཁོ་བོད་གཞུང་ལ་ཅིག་ལབ་པ་ཡིན་ན་ལྟ་མཁན་དེ་འདྲ་གཡར་གི་ཡོད་རེད་བ། དབྱིན་ཇི་དང་ཨ་རི་འདི་ཚོ་ཕ་གི་རྒྱ་གར་དང་མ་གི་རྒྱ་ནག་དེ་ཚོ་ལ་བོད་གཞུང་གིས་སྲི་ཞུ་བྱེད་པའི་སྐོར་ལྟ་མཁན་མི་སོགས་གྲ་སྒྲིག་ནས་དེ་འདྲ་བྱེད་པའི་ལོ་རྒྱུས་མང་པོ་ཡོད་རེད་བ། དེ་འདྲ་ཡང་ཡོང་གི་ཡོད་རེད། ད་དེ་ལས་ཀྱང་ཐབས་སྐྱོ་བ་ཅིག་སོ་སོའི་བཀའ་བཏང་ཡང་དབང་ཚད་མེད་པས་མ་ཚད་ནས་སོ་སོ་རང་གི་ཀྱི་གྲོང་གསེབ་ནས་མི་དང་རྟ་གླས་ནས་འགྲོ་ཡ་དེ་ཡང་བཀག་འགོག་བྱས་ཡོད་རེད་ཟེར། ག་ཚོད་ཅིག་གི་ཐོབ་ཐང་འདྲ་བོ་དེ་རག་ཡོད་མ་རེད་ཟེར། དེ་ལྟར་དེ་ཡིན་དུས་ད་དུང་བོད་དབང་སྒྱུར་བྱེད་ཀྱི་ཡོད་དེ་ལ་གོ་ས་མཐོ་ཤོས་དེ་ཁོ་ཡིན་ཟེར་དེ་ཚོ་དེ། ད་ཨ་ཁིའུ་ཟེར་དེ་འཁྲབ་བསྡད་ཀྱི་ཡོད་རེད་ཟེར་ནས་འོ་དོ་ཅིག་བཤད་ཀྱི་འདུག་བ། ད་དེ་ནས་ཁོ་ཚོ་གིས་དབྱིན་ཇི་གིས་བོད་དེ་ཕམ་པ་བཟོ་ཚར་བའི་རྗེས། བོད་ཉམས་སྐྱོ་པོ་ཆགས་པའི་རྗེས་སུ་ནི་དབང་སྒྱུར་བྱེད་ཐུབ་ཡག་གི་ད་འཆར་གཞི་དེ་མར་བསྒྲིགས་ཡོང་སྐབས་སུ་ད་དེ་གི་ཆ་ཤས་ཅིག་བཤད་ཀྱི་འདུག་རྒྱ་སྐུ་ཕྲེང་13་པ་སོག་ཡུལ་ལ་ཕར་བྲོས་ཕེབས། དེ་ནས་རྒྱ་ནག་ལ་མར་ཕེབས་འདུག་སེ་བྱས་པ་རེད་བ། ད་ཁོ་ཚོའི་གོ་སྐབས་དེ་ཞེ་པོ་ཅིག་ཕངས་བཞག་ཟེར། ད་ད་ལྟ་མཐོང་བཞག་ཟེར་ཡ་དེ་གཅིག་རེད་གཉིས་རེད་ཟེར་ཡ་དེ། ང་རང་ཚོ་མི་དེ་ག་ཚོད་ཅིག་བསམ་ནས་ཟེར་ཡ་འདྲ་བོ་དང་དེ་འདྲས་བྱས་ནས་ཟེར་ཡ་འདྲ་བོ། སོ་སོའི་གི་འཆར་སྣང་གི་བཤད་ཡ་ཡོད་ར་དེ་མ་རེད་ད། ལི་ཧན་ཁྲང་གི་སྐབས་དེ་དུས་རྒྱ་ནག་གི་འབྲེལ་ཡོད་ཀྱི་དཔོན་པོ་དེ་ཚོ་གི་ཡར་མར་བཏང་བའི་ཡིག་ཆ་ནང་ལོགས་འཁོད་བསྡད་པ་དེ་གཞིར་བཞག་ནས་འོ་འདུག་སེ་མར་བཤད་འདུག་ང་དེ་ཧ་ཅིག་གོ་དགོས་མ་གཏོགས་ཡང་ང་ཚོས་བསམ་ནས་དྲན་ནས་ཅིག་བྱས་ཤེས་ཟེར་སོ་སོར་མངོན་ཤེས་ཡོད་པའི་བཟོ་འདྲ་དེང་སང་ཤེས་མཁན་མང་པོ་ཡོད་རེད་བ། དེ་འགྲིག་ཡོད་མ་རེད། ཁོ་རང་གི་ དེ་འདྲའི་རེད་ཤག་དེ་ཡིན་པའི་རྒྱུ་མཚན་འདིར་འདུག་མི་འདི་གིས་འདི་འདྲའི་བྲིས་ཤག་འདི་འདྲའི་བཤད་ཤག་ཟེར་ནས་ཡི་གེ་ནག་རྐྱང་ཁོ་རང་གདན་ལ་བཏིང་ནས་འོ་འདུག་སེ་བཤད་ཀྱི་འདུག་གང་ལྟར་སྐུ་ཕྲེང་13པ་གོ་གནས་མེད་པ་བཟོ་ཡི་ཡིན་ཟེར་བ་འདྲ་བོ་དང་། རྒྱ་ནག་ལ་བཞུགས་བསྡད་པའི་སྐབས་སུ་བོད་སྡོད་བློན་ཆེན་དང་དེ་མ་ཡིན་པ་ད་ལྟ་ང་ཚོ་གྲྭ་ཨ་ཕོང་འདི་ཚོ་གི་ཡིན་ན། ཆིང་གོང་མ་ལ་མར་ཡི་གེ་བཏང་ནས་སྐུ་ཕྲེང་13པ་བོད་ལ་ཡར་ཏོག་ཙམ་མ་བཏང་བ་ནི་བཀག་རོགས་གྱིས་ཟེར་ཡ་དང་། ཁ་ཤས་ཀྱིས་ཕལ་ཆེར་བཀྲོངས་ཐུབ་ན་བཀྲོངས་དགོས་ཟེར་ཡ་གི་ད་དེ་འདྲའི་གི་གནས་ཚུལ་མང་པོ་ཞེ་ཅིག་ཡིག་ཆ་མང་པོ་ཞེ་ཅིག་ཁོང་གིས་བསྟན་གྱི་འདུག་བ། སྐུ་ཕྲེང་13པ་མགྱོགས་པ་བོད་ལ་ཡར་ཕུལ་བ་ཡིན་ན། ད་དབྱིན་ཇི་གིས་བོད་དེ་སྐྱེ་བྱེད་རེ་རེ་ག་རོ་བཟུང་ནས་ནི་དབྱིན་ཇི་སྤྱི་བཏང་དམག་ཕར་ལོག་འགྲོ་གི་ཡོད་རེད་བ། ད་བོད་དེ་དབྱིན་ཇི་གིས་སྐྱེ་བྱེད་འདྲ་བོ་ཅིག་བཟོས་ནས་སྔོན་མ་ནང་བཞིན་དམག་ཤུགས་དང་སྟོབས་ཤུགས་མེད་པས། ཡིན་ན་ཡང་སྐུ་ཕྲེང་13པ་ཡར་ཅིག་ཕེབས་ཡོང་བ་ཡིན་ན། ཨ་ནི་ཡར་གསོན་ཤུགས་འདྲ་བོ་ཅིག་རྒྱས་ནས་ཨ་ནི་ང་ཚོ་བཀོད་པ་བཏང་ཐུབ་ཀྱི་མ་རེད། དེ་ཡིན་དུས་སྐུ་ཕྲེང་13པ་རྒྱ་ནག་ལ་ཏོག་ཙམ་ཁྱེད་ཚོས་བཀག་སྡོད་དུས་ཨ་ནི་ང་ཚོས་ཨ་ནི་བོད་ནང་ལོགས་ནས་དེ་བྱེད་ཐུབ་ས་རེད་ཟེར་ནས། ད་བོད་སྡོད་བློན་ཆེན་དེ་ཚོ་གིས་མར་ཡི་གེ་བསྐུར་བསྡད་པ་དེ་འདྲའི་གི་ཡང་ལོ་རྒྱུས་ཀྱི་ཡིག་ཆ་མང་པོ་ཅིག་འོ་བསྟན་ནས། ད་སྐབས་དེ་དུས་ཀྱི་ཆིང་རྒྱལ་རབས་ཀྱི་བྱེད་ལུགས་བྱེད་སྟངས་འདྲ་བོ་དེ་མར་ངོ་སྤྲོད་བྱེད་ཀྱི་འདུག་བ། ད་དེ་ནས་འབྲེལ་ཡོད་འདྲ་བོ་གཅིག་ག་རེ་ཟེར་ན། དེང་སང་རྒྱ་ནག་གི་ཁྱབ་བསྒྲགས་ཞེ་པོ་བྱེད་དེ་གཅིག་ལ། སྐབས་དེ་དུས་བོད་པ་གིས་དབྱིན་ཇི་ལ་ཞེ་པོ་འཛེམས་ནས། ད་ཆུ་མིག་གཤོང་དགོས་ཟེར་ཟེར་དུ་བ་ལ། དབྱིན་ཇི་གིས་བོད་པ་དམག་མི་ད་གྲངས་ཀ་དེ་ཏོག་ཙམ་མཐུན་གྱི་མི་འདུག་ཁོང་གིས་མི་མཐུན་པ་ཚང་མ་མར་བྲིས་ཀྱི་འདུག་གང་ལྟར་1000ཡས་མས་ཀྱི་བསད་རྨས་བཏང་འདུག་བ། དེང་སང་རྒྱ་གིས་ད་ལྟའི་ཁྱབ་བསྒྲགས་ཞེ་པོ་བྱེད་དགོས་རེད། ཆུ་མིག་གཤོང་དགོས་གི་ད་དམར་གསོད་ཆེན་མོ་ཟེར་ནས། ལི་ཧེང་ཀྲང་གིས་གུ་རུ་དམར་གསོད་ཆེན་མོ་ཟེར་ཞིག་ད་གུ་རུ་དང་ཆུ་མིག་གཤོང་དགོས་གཉིས་དེ་ཡ་ཙི་མ་ཙི་གི་ས་མིང་གཉིས་རེད་ཤག་དོན་དག་འདྲ་བོ་དེ་གཅིག་པ་རེད་ཤག་ད་དམར་གསོད་ཆེན་མོ་ཟེར་ཡོང་ཡོད་དེ་ཡང་ཁོ་ཚིག་དེ་ལ་དམིགས་བསལ་གྱི་ཚོར་བ་དང་གོ་རྒྱུ་ཡོད་ས་རེད་བ། རྒྱ་ནག་གིས་ད་དམར་གསོད་ཆེན་མོ་ཁ་ཤས་ཀྱིས་བརྩི་གི་འདུག་འཇར་པན་གྱི་དང་གོ་མིན་ཏང་ལ་དེ་འདྲ་གི་ཕྱི་རྒྱལ་ནན་ཅིང་གི་དམར་གསོད་ཆེན་མོ་དང་ཕྱི་རྒྱལ་གྱི་དམར་གསོད་ཆེན་མོ་ཟེར་ཞེད་སྣང་ཚ་པོ་དང་དྲན་གསོ་བྱེད་དགོས་ཡ་དང་། འཁོན་ལན་སློག་ཡ་གི་དེ་བསམ་བློ་སྐྱེ་ཡ་དང་། མི་རིགས་ཀྱི་ལ་རྒྱ་ཟེར་ན་མི་འདུག་མི་རིགས་ཀྱི་ལྟ་བ་སྤེལ་ཡ་དང་དེ་འདྲའི་ལས་ད་ཁྱད་པར་ཡོང་གི་ཡོད་ས་རེད་བ། བྱས་ཙང་ད་ཆུ་མིག་གཤོང་དགོས་ཀྱི་དམར་གསོད་ཆེན་པོའི་སྐོར་ལ་མང་པོ་ཅིག་བཤད་ཀྱི་འདུག་ཆུ་མིག་གཤོང་དགོས་ཀྱི་དམར་གསོད་ཆེན་མོ་ཟེར་ན་རེད། གུ་རུ་དམར་གསོད་ཆེན་མོ་ཟེར་ན་རེད། དེ་དབྱིན་ཇི་ཁོ་རང་ཚོ་དམག་རྒྱབ་པ་ཡིན་གི་ཡོད་པ་ཡིན་ཙང་སྐབས་དེ་དུས་རང་ལ་ཁོ་རང་དེ་ག་རང་བྲིས་ཡོད་རེད། དམར་གསོད་ཆེན་མོ་བཏང་བ་རེད་ཟེར། དེ་ལ་བརྟེན་ནས་སྐབས་དེ་དུས་དབྱིན་ཇི་གི་གྲོས་ཚོགས་ཀྱི་ནང་ལོགས་ལ་དབྱིན་ཇི་གི་ཡང་སྤྱི་འཐུས་མང་པོ་གིས་དེ་ལ་དགག་པ་རྒྱབ་ངོ་རྒོལ་བྱས་ནས་དཔེ་གནམ་ས་སྲིད་ཀྱི་མ་རེད་ཟེར། ང་ཚོ་གོང་མ་གི་མཚན་ཤས་རེད། དེ་འདྲའི་ག་བ་བྱེད་ཡ་ཡོད་རེད་ཟེར་ཡ་ལ་སོགས་པ། མཚོན་ཆ་དང་དེ་འདྲའི་མང་པོ་མེད་མཁན་གྱི་ད་ཁོ་དེ་འདྲའི་གི་མི་ལ་ང་ཚོ་སྟོབས་ཆེན་གྱི་མི་གི་དེ་འདྲའི་དྲག་གནོན་བྱས་ནས་ངོ་ཚ་ཡ་རེད་ཟེར་ཡ་ལ་སོགས་པ། ད་དེ་འདྲའི་གི་བགྲོ་གླེང་མང་པོ་བྱས་པའི་སྐོར་དེ་བཤད་གི་འདུག་བ། ཡིན་ན་ཡང་རྒྱ་ནག་གི་ལོ་རྒྱུས་སྐབས་དེ་དུས་ཀྱི་ལོ་རྒྱུས་དེ་ཚོའི་ནང་ལ་གུ་རུ་དམར་གསོད་ཆེན་མོ་ཡིན་ན་རེད། ཆུ་མིག་གཤོང་དགོས་དམར་གསོད་ཆེན་མོ་གི་ཡི་གེ་སྣ་གཅིག་ཡོད་མ་རེད། ཡི་གེ་སྣ་གཅིག་བྲིས་ཡོད་མ་རེད། དེ་ག་རང་གིས་ག་མཚོན་གྱི་ཡོད་རེད། སྐབས་དེ་དུས་ཆིང་རྒྱལ་རབས་ཀྱི་ཡིན་ན་རེད། དེ་རྗེས་ཀྱི་གོ་མིན་ཏང་སྐབས་ལ་ཡིན་ན་རེད། དེ་ལ་འགན་འདྲ་ཅིག་འཁྱེར་ནས་ཅིག་བྱེད་ས་རེད་མ་རེད། དེ་ཙང་ད་ཕྱིས་སུ་རྒྱ་ནག་དམར་པོའི་གཞུང་གིས་ད་དེ་ཚོ་ལ་དམར་གསོད་ཆེན་མོ་དང་ཅི་ཅི། ཨ་ནི་དབྱིན་ཇི་ལ་འཛིང་མཁན་དེ་ཚོ་ལ་དེ་མི་རིགས་ཀྱི་དཔའ་བོ་ཡིན་པ། རྒྱལ་ཁབ་སྲུང་སྐྱོབ་བྱེད་མཁན་ཡིན་པ། ད་ཞེ་པོ་གི་དྲན་རྟེན་དེ་གི་རྒྱང་རྩེ་དེ་གི་ཞེ་པོ་བརྩིགས་ཡོད་རེད་བ། ཡིན་ན་ཡང་སྐབས་དེ་དུས་ཀྱི་རྒྱ་ནག་གཞུང་གིས་ཨ་ནི་དབྱིན་ཇི་ལ་རོགས་བྱས་ཡོད་རེད། བྱས་ཙང་ད་ལྟའི་རྒྱ་ནག་གཞུང་ཡིན་ན་འདས་པའི་ལོ་རྒྱུས་ཀྱི་ཐོག་ནས་ཅིག་ཡ་ཅིག་བཤད་ཡ་དེ་ཏག་ཏག་བསྡད་ཡོད་མ་རེད། ད་ལྟའི་ཆ་ལ་ད་ཁོ་ཆབ་སྲིད་ཀྱི་དགོས་མཁོའི་དབང་གིས་ རྡོ་སི་ཤེས་བྱ་བ་ཅིག་ད་རྡོ་སི་གི་དེ་མ་འགྲེལ་བཤད་དེ་རྒྱག་གི་འདུག་བ། དེ་ནས་གུ་རུ་དམག་ཟོར་ཆེན་མོ་དེ་བཤད་ཡོང་དུས་ཆིང་རྒྱལ་རབས་དང་མི་སེར་རྒྱལ་ཁབ་གཉིས་ཀྱི་སྐབས་སུ་དེའི་སྐོར་ལ་དེ་དམག་ཟོར་ཆེན་མོ་ཡིན་པའི་སྐོར་བཤད་མེད་པ། ད་རྒྱ་ནག་དམར་པོ་གིས་ག་དུས་བཤད་པ་རེད་ཟེར་ཡོང་དུས་ཐོག་མར་དེ་54ལོ་ལ་ཅིག་རྩོམ་ཅིག་བཏབ་ཡོད་རེད་ཟེར་ཅིག་ད་རྩོམ་དེ་ཕལ་ཆེར་ཕྱིས་སུ་དུས་དེབ་ཅིག་ལ་བཀོད་བཞག་པ་ཅིག་ཡིན་པའི་བཟོ་འདྲ་ཞིག་འདུག་རྒྱ་རིགས་ཝེ་ཁེ་ཟེར་ཅིག་བོད་ལ་རྟ་དམག་དང་མཉམ་དུ་ཡོང་བའི་སྐབས་སུ་མི་མང་ལ་བཅར་འདྲི་ཞུས་པ་ཡིན། དམངས་ཁྲོད་ལ་བཅར་འདྲི་ཞུས་པའི་ལོ་རྒྱུས་ཡིན། ད་ཆུ་སྨད་གཞུང་སྒོ་ལ་དམག་རྒྱག་པའི་སྐོར་ཅིག་བྲིས་ཡོད་རེད། དེའི་ནང་ལོགས་བྲིས་རྒྱུ་དེ་ཚོ་ཡང་ཏག་ཏག་མེད་པའི་སྐོར་དེ་མར་ར་སྤྲོད་བྱེད་ཀྱི་འདུག་གཅིག་ནས་རྩོམ་པ་པོ་ཁོ་རང་སློབ་ཆུང་གི་ལོ་རིམ་རིག་གནས་མ་གཏོགས་མི་འདུག་སློབ་ཆུང་མ་གཏོགས་འགྲིམ་མྱོང་མི་འདུག་ཅེས་རྩོམ་པ་པོ་ཞུ་བ་དེ་འདྲ་གང་རེད་མི་འདུག་གཉིས་པ་དེ་སྐབས་དེ་དུས་བཅར་འདྲི་ཞུ་ཡིན་ཟེར་ཡོང་དུས་བཅར་འདྲི་ཞུ་ས་སུ་སུ་ཡིན་མིན་གྱི་དེ་འདྲའི་གི་གསལ་ཁ་གང་མི་འདུག་སྤོ་བོ་ལོ་50བྱས་པ་རྨོ་བོ་ལོ་60བྱས་པ་ཟེར་བའི་བཟོ་འདྲ་དེ་འདྲ་མ་གཏོགས་ཀྱི། དེ་ཆ་ཡོད་རྒྱུས་ཡོད་ཡིན་བསྡད་པ་དང་འབྲེལ་ཡོད་དེ་འདྲ་ཡིན་བསྡད་པ་དེ་འདྲ་གང་མི་འདུག་སྐབས་དེ་དུས་སྤོ་བོ་ལོ་60བྱས་པ་ཅིག་བྲིས་ཡོད་པ་ཡིན་ན་ཆུ་སྨད་གཞུང་སྒོ་གི་དམག་འཁྲུག་དེ་ཡོང་བའི་སྐབས་སུ་སྤོ་བོ་ལོ་ཆུང་ཆུང་ཞེ་པོ་ཅིག་ལྔ་དྲུག་དེ་འདྲ་ཅིག་མ་གཏོགས་ཁེལ་གྱི་མི་འདུག་ཁོ་རང་མཐོང་ཐོས་མྱོང་གསུམ་ནི་རེད་མི་འདུག་ད་ལྟའི་ཨ་མཆོག་རྒྱ་མཐོང་བྱས་ནས་ད་བཤད་རྒྱག་ཅིག་གང་ལྟར། ཐོག་མ་འདྲ་བོ་དེ་གླིང་འདྲ་བོ་ཅིག་ཟེར་ན་མི་འདུག་མགོ་ནས་དེ་ནས་བཙུགས་ཤག་དེ་ནས་1981གི་ལོ་ལ་ཨ་ནི་འཇིགས་མེད་ཟེར་ཅིག་གིས་ཨ་ནི་ཆུ་སྨད་གཞུང་སྒོ་གི་དམག་འཁྲུག་དེ་སྐོར་དུ་མར་བྲིས། ད་དེ་གི་རྗེས་ནས་རྒྱ་ནག་ནང་ལོགས་ཀྱི་རྩོམ་པ་པོ་རྒྱ་རིགས་ཨ་ནི་ཡང་བོད་པ་དེ་འདྲའི་སྐོར་ལ་བྲིས་བཅུག་བཞག་དེ་འདྲ་ཡོད་རེད། དེ་ཚོ་ཚང་མ་གི་ནི་དེ་ག་རང་ཨ་ཤུ་ཡང་ཤུ་བྱས་ནས་ཕྱིན་བསྡད་པ་མ་གཏོགས་ཀྱི་ཁུངས་དང་ལུང་དང་སྐབས་དེ་དུས་དབྱིན་ཇི་ཡིན་ན་ཉིན་རེ་ཉིན་རེ་ཟིན་ཐོ་ཡོད་རེད། དེ་ཚོ་དང་དེ་ནས་ཁྱོན་ནས་ལྟ་མྱོང་མཐོང་མྱོང་དང་ལྟ་ལོང་འདྲ་བོ་མ་རྩ་ནས་བྱེད་ཀྱི་ཡོད་པའི་བཟོ་འདྲ་མི་འདུག་ཟེར་ནས། འོ་དེ་བྱས་ནས་གང་ལྟར་དམག་ཟོར་ཆེན་མོ་ཟེར་ད་དེང་སང་རྒྱ་ནག་གཞུང་གིས་ཞེ་པོ་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད་བ། འོ་དེ་གི་ལོ་རྒྱུས་དེ་སྐབས་དེ་དུས་ག་འདྲ་ཡིན་པའི་སྐོར་དེ་ཡང་ཁོ་རང་གལ་ཆེན་པོ་འདྲ་བོ་ཅིག་གཟིགས་མེད་འགྲོ་དེ་མང་པོ་ཞེ་པོ་ཅིག་མར་བཤད་བཞིན་འདུག་ཨོ་ད་དེ་རིང་དེ་འདྲའི་འདྲ་བོ་ཅིག་ཕལ་ཆེར་འགྲིག་ས་རེད། དེ་ནས་ཡང་སང་ཉིན་གནངས་ཉིན་ག་དུས་རེད་ན་ངས་ད་སྒྲ་སྒམ་ཡང་བསྐྱར་ཅིག་མ་བཟོས་ན་རེད་ས་མ་རེད་གོ་བསམ་ས་འདྲ་བོ་རེད་ཤག་ཨ་ནི་འདི་མར་ཉན་ནས་ཡང་ཆད་ལྷག་འདྲ་བོ་དང་ཡོ་བསྲང་དགོས་ཡ་འདྲ་བོ་འདུག་ན་དེ་དང་སྦྲགས་ནས་ད་སྒྲ་སྒམ་མཐའ་མ་ཅིག་ཉུང་ཉུང་ཅིག་ཕལ་ཆེར་བཟོ་དགོས་ཁེལ་ས་རེད། སི་ཁྲོན་གྱི་སྤྱི་ཁྱབ་ཏིང་པོ་ཁྲིན་ཟེར་ཅིག་ཡོད་རེད་བ། འོ་དེ་དང་འབྲེལ་ནས་ཡང་ལོ་རྒྱུས་སྙན་པོ་ཁ་ཤས་ཅིག་འདུག་ད་ངས་ཡ་དེ་ཚོ་ཅིག་བལྟས་ཚེ་ཡང་སྒྲུང་གི་རྣམ་པ་འདྲ་བོ་སྙན་པོ་འདྲ་བོ་ཡོང་ན་ཅི་ཤེས་བསམ་པ་དེ་ཚོ་འོ་ཚོ་ཞུ་གི་ཡོད་བ། དེ་འདྲའི་འདྲ་བོ་ཅིག་ཡིན།